ཅག་ལ་ལྟ་དེ་ཤི་ཏེ། ཅོ་ཅོ་དང་ཨ་ཅག་ལ། ཉི་མ་ལ། Hi. Hi. Happy birthday, baby. Happy birthday. Good girl. Happy birthday. You really got candy. Nothing. ཉི་མ། Come here. ཅོ་ཅོ་གི་ཊོའི་དེ་ཡོད་ད། རྩེད་མོ་རྩེ་ས་གི་ཡོད་ཡ། ངེད་ཀྱི། ཅོ་ཅོ་གི་དེ་རྔན་པ་ཉོས་ས། ཅོ་ཅོ་དང་ཨ་ཅག་གི། དེ་ཧ། དེ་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 ག་རེ། Wow. Wow. ཁྱེད་ལྟ་ཅི་ཟེར། ཨ་མ་ག་ལྟ་ཅི། ག་ག་ཚ་ལེ། ཀུའིས་ག་ག་ཚ་ལེ། ལག་པ་གང་ཚ་དང་རྐང་པ་གང་ཚ་ལེ། ག་ལྟ་ཅི་ཡེ། ཨ་མ་ག་རེ། ཉི་མ། Come here. Come here. Birthday girl. Nice. Aww. Happy birthday. ཉི་མ་གོ་ཉི་མ་ལ་དེ་དང་། ཉི་མ་ལ་གོ་ཉི་མ། Come here. Look. ཉི་མ་དེ་རེད། Yeah. Yeah, you can have all of it. Yeah, you can have all of it. ཚང་མ་ཟ་ཡ་མ། Aww. Nice. Wow, you're getting spoiled. You are so spoiled. It's good, huh? Ready, ready. You got a spanker too. Happy birthday. Happy birthday. Birthday girl. Oh, she's so happy. Birthday girl, birthday girl. ཉི་མ་ལ་ལ་ཊི་རིཊ་ཉོས་ཀྱི་མེད་ད་ཁྱིམ་གྱི། Yeah, She'll take all for you too, right? Yeah, she does. I had some kids the other day say, "Does your dog do tricks?" I said, "Well, if I have a treat, she will." All the kids in the neighborhood love her. Wow, good job. Jump. You gotta jump. ཇམ་བྱེད་ར་རྐང་པ་བཀྱག་མ་ར་མོ། You won't jump anymore. Just keep your arm. Ah, good girl. ཞིམ་པོ་དེ། Look at her. So good. མང་མང་མ་སྤྲད་ལོ། I didn't know she could do anything but sit. དེ་ལ་རེད་ཉིན་མོ་ག་ཅིག་ད། བྷ་ལན་ཀེཊ་ཡ་རང་ང་ཅིག་རེད། འོ་འདི་རང་ང་ཅིག་རེད། Yeah, that's yours. དཔེ་སྙིང་རྗེ་ད་རེད། ཉིན་མོ་རེད་དེ། འོ་འདི་ཉིན་མོ་རེད་ཤག་ཉིན་མོ་གི་བྷ་ལན་ཀེཊ། ཧ་ཅུ་ལ་ཧ་ཅུ། ཁ་ཅིག་ད་ཅོ་ཅོ། Love going camping with her. Yeah, good girl. ཨ་ཙི་མོ་ག་ད་ཅིག་སྐྱིད་ད་ཅིག Yeah. Yeah. ལ་ད་ཁ་ལེ་ཁ་ལེ། What you say? Birthday to you. Happy birthday dear Nemo. Happy birthday to you. Yay! ད་རིང་མོའི་གི་ཌེ་རེད། Happy birthday, girl. Here's Nemo girl. ཅོ་ཅོ་དང་ཨ་ཅག་གིས་ག་འདྲ་བྲིས་འདུག་ཟེར། མོ་ལི་གསར་པ་ཉོས་དང་ཅོ་ཅོ་དང་ཨ་ཅག་གིས། Purple. Purple, purple. ཨ་ལེ། ཨེ་ཉིན་མོ་དེ་ར། That's like her route that she likes to take all the time, the same thing. It's pretty long. དེ་ཉིན་མོ་ཡི་ཁྲིད་འགྲོ་གི་འདུག་ད་རིང་ང་ཚོ་ཝོག། ཉིན་མོ་ག་རེ། ཕར་ཊརན་བྱས་ཡིན་པས། ཤེ་འདི་ནས་སུ་ཤོད་ལ་ཉི་མོ། ཨ་ལས་འདི་ནས་སྤྲོད་ལ་ཤེ་ཤེ་ཤེ་ཉི་མོ་ད་རི་བོ་སི་ཤོང་ཚོ་ཆེ། ང་ཚོ་བོ་སི། ཉི་མོ། ད་ད་རང་འདྲ་བོ་ཞིག་འདུག་སྟེ། ཉི་མོ་འདྲ་བོ་ཅིག་འདུག་སྟེ། ཉི་མོ་བྲིས་པས། ཧའི། ཨ་མ། ཁྱེད་འདི་ང་ས། ཁྱེད་འདི་ང་ས། ཧའི། ཧའི། ཡ། ཏུ་ཤ་བ་སུ། ཝའོ། ཉི་མོ་ཚུ་འདྲ་རེད་ས་ར། ཁ་སྐོམ་ཟེར་ཨ་མ་ཅི་མོ་ཆུ་འཐུང་གི་འདུག་སྟེ། ཆུ་འཐུང་དེ་རེད། ཆུ་འཐུང་དེ་ཕའུན་ཊེན་ནས། ཧ་ཁྱེད་ས་ཆེ་ཤི། ཧ་མོ་ཆུ་འཐུང་ས་རེད་དེ། Good girl. Wow, ཁྱེད་ས་ཁ་ལ། ཆུ་གྲང་མོ་གྲང་མོ་དེ། ཝའོ། ཉི་མ་ཆུ་ནང་འགྲོ་ས། ཉི་མ། ཁྱེད་ས་ཆེ། ཆུ་ནང་འཛུལ་རན། Time to cool down. ང་དེ་ན་འགྲོ་ཡ་ག་འདྲ་ཡིན་ཟེར། ཁྱེད་ས་ཆེ་ཟེར། ཁྱེད་ཚེ་ཁྲིད་རེད། ཁྱེད་ཚེ་ཁྲིད་མི་ལ་གི་ཁྲིད་དེ་རེད་ཟེར་ཉི་མ། ཨ། ཧན་ཚ་རེད་ཆུ་འཐུང་གི་འཐུང་གི་འགྲོ་རེད་ཆུ་འཐུང་གི་འཐུང་གི། མ་ཡོ་མ་ཡོ། ཨོ་རང་ཅག་ལུས་ཆུ་ཆུ་ཧ་ཅི། Hi, baby. Hi. Good girl. Good. སྐྱིད་པ་ལ་སྐྱིད་པ་ལ། ད་ག་འདི་ལངས་ཤིག Good girl ཉི་མ། ཉི་མ་དེ། དེ་མ་མ་གི་happy birthday ལ་ཉི་མ། ཡེ་ལ་ཟེར་མ་མ་ཡེ་ལ་ཟེར་ཨ་མ། ཨ་རོ་སྙིང་རྗེ་ཉི་མ། ག་ལ་དེ་ཟེར་མི་ཟེར་ག་ལ་དེ་ལ། རྨོ་མོ་རེད་རྨོ་མོ། ཧེ་ས། ཉི་མ་ཁ་ལག་གུ་དེ་ཤྟེ་ཉི་མ་ཁ་ལག་ཉི་མ་གི་ཁ་ལག་དེ་ན་ན་ལོ། Yummy, yummy. ཤོ་ལ་ནེ་ཨ་སུ་ཁ་ལག་ཏོག་ད་ཞིམ་ད་ཆེ་སྟེ། ཞིམ་ད་ཆེ་སེ། ག་འདི་དེ་བུ་མོ་དེ་བུ་མོ་འདི་ཤ་ཚ་ལ་ལ་ཡིན་པས་ཀྱི་བུ་མོ་འདི་ཤ་ཚ་ལ་ལ། ཞིམ་པོ་ད། ཡང་། ཨོ་ཚོ་རི་ལེག་སི་ཉི་མ་ཁ་ལག་ཟ་ས་ར་གྲོ་ཡེ་ཅོ་ཅོ་མཉམ་དུ་ཁ་རོག་བྱེད་འདི། ཁྱིམ་ལ་ཨ་མ་མཉམ་དུ་ཁ་རོག་བྱེད། ཡ་ཁ་རོག་བྱེད་དེ་ཨ་ཅེ་ཁ་བྱེད། I'm tired. I want to buy a boat. གཉིད་ཁུག་མེད་ངས་གཉིད་ཁུག་རེད་བསམ་སོང་བུ་མོ་དེ་ངས་མིན་ད། དཀའ་ལས་ཁ་ཏ་ཆེ་ཤིང་རྗེ། I'm hoping to buy a camper too. We'll see. She's like, "What is it?" Wow. It's like a or something. སྐྱེ་དམན་ལ་ཕྱིན་ཅི་སྐབས་དེ་ལག་པ་པར་བྱེད། Hand print. ད་སྐྱེ་དམན་ལག་པ་འཆང་ད་འདི་ག་ཏུ་ཏུ་ཆེ་ལ། སྐྱེ་དམན་ཕྱིན་ཅི་སྐབས་དེ། ཀ་རི་བྲིས་ད་འདི་ག་ཕྱི་མིན་ན། ཉིན་མོ་རི་ལེག་སི་ཡིན།